འོ་ཡ། རྣམ་པ་ལྷན་རྒྱས། རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་ད་ད་རིང་ངེད་ཀྱི་ཨ་ནི་བརྙན་ཐུང་འདི་མ་བཟོ་སྔོན་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ད་ཡོད་ཅེ་ནལ་ལ་གཟིགས་མོ་གཟིགས་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཤིན་ཏུ་ཆེ་གནང་། ཨ་ནི་ད་ད་རིང་ངེད་ཀྱི་བརྙན་ཐུང་བཟོ་ཡ་དེ་ག་རེ་གང་ཡིན་མིན་དེ་རྣམ་པ་ལྷན་རྒྱས་ཚང་མ་གིས་ཨ་ནི་ཊའི་ཊལ་ལ་གཟིགས་ནས་མཁྱེན་ཚར་ཡོད་ཀྱི་རེད་ར། ཨ་ནི་ངེད་ཀྱི་ད་ལྟ་ནི་ད་གྲོགས་མོ་དང་ད་ང་རང་ངོ་ཤེས་པ་མང་པོ་ཅིག་གིས་ནི་ང་རང་ལ་འདི་ས་ཇེ་ཤན་སྤྲད་སོང་ར། ཨ་ནི་ཁྱེད་རང་ལ་ཕྱུ་པ་མང་པོ་འདུག་ཟེར། ཨ་ནི་ཕྱུ་པ་ནང་ནས་ན་ཕྱུ་པ་ག་ཅིག་ཀ་ལེག་ཤན་སྟོན་ཐུབ་པ་ཡིན་ན་ཨ་ནི་ཡང་སྙིང་རྗེ་མོ་ཆགས་ས་རེད་ལབ་ནས་ལབ་ཟེར་ར། ད་ད་ལྟ་དུས་ཚོད་ཡོད་དུས་སློབ་གྲྭ་གུང་སེང་རེད་བ་ར། ཨ་ནི་ཅན་དུས་ཚོད་ཡོད་དུས་ཨ་ནི་ངས་ང་རང་ལ་ཕྱུ་པ་ཡོད་རྒྱུ་ཁ་ཤས་ཅིག་ད། ང་རང་གི་ཕྱུ་པ་ཀ་ལེག་ཤན་ཁ་ཤས་ཅིག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ད་མང་ཕྱུ་པ་ད་མང་དྲགས་ཡོད་རེད། ད་ར་ད་སྟོན་ན་སྟོན་ཚོད་མེད་ར། ད་འདི་ནང་ནས་ད་ཕྱུ་པ་སྙིང་རྗེ་སྙིང་རྗེ་ཁ་ཤས་ཅིག་ད་ང་རང་གི་ངོས་ནས་ད་སྙིང་རྗེ་མོ་མཐོང་རྒྱུ་བྱུང་ར། འོ་དེ་ཚོ་ཁ་ཤས་ཅིག་ཁྱེར་ནས་སླེབས་ཡོད་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ང་ཚོ་སྐད་ཆ་བཤད་གི་བཤད་གི་བྱེད་ནས་ཨ་ནི་འདི་བྱེད་དགོས་ར། ཨ་ནི་ངེད་ཀྱི་ཕྱུ་པ་ཀ་ལེག་དང་པོ་འདི་ཕྱུ་པ་དང་པོ་འདི་འདི་ཆགས་ཀྱི་འདུག་ར། ངས་ད་ག་རང་གྱོན་བཞག་ཡིན་པ། འདུག་སེ་ཡིན་ར། ལྗང་ཁུ་ཀ་ལར་འདི་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་པང་གདན་དེ་གཉིས་ཀྱི་འདུག་མཐིལ་པོ་ཆེན་འདི་མཐིལ་པོ་ཆེན་ད་ཞུ་ད་ཞུ། ཨ་ནི་ད་མི་སོ་སོ་ལ་ཡང་མི་སོ་སོ་སོ་ལོགས་ཀ་ལོགས་ཀ་ཡོད་འདུག་མ་ལ། ཨ་ནི་འགའ་ཤས་ཧར་པོ་ལ་དགའ་བོ་ཡོད་རེད། འགའ་ཤས་མཐིལ་པོ་ལ་དགའ་བོ་ཡོད་ར། ཨ་ནི་གལ་སྲིད་ད་མཐིལ་པོ་གྱོན་གྱི་ཡིན་བསམ་པ་ཡིན་ན་ཨ་ནི་འདི་འདྲའི་རོ་ཅིག་གྱོན་ན་ག་འདྲ་ཞིག་འདུག་ར། ང་འདི་ཡང་འདི་ཅིག་གྱོན་ར། སྙིང་རྗེ་མོ་འདྲ་བོ་ཞིག་བསམ་ཟེར་ར། རྣམ་པ་ལྷན་རྒྱས་ཚོ་ཨ་ནི་ག་འདྲ་འདུག་ཨ་ནི་ཡང་མཆན་ནང་ལ་སྐྱོན་རོགས་གནང་ར། ད་གལ་སྲིད་ཡང་ཧར་པོ་གྱོན་གྱི་ཡིན་བསམ་ན་མི་འདྲ། འདི་མཉམ་དུ་ལ་ཡང་འདི་པང་གདན་དེ་འགྲོ་རྒྱུ་རོ་ཞིག་ཚོར་སོང་ར། ང་རང་འདི་པང་གདན་དེ་དེ་འགྲོ་གི་ཡོད་པ་འདྲ་བོ་འདྲ་ཞིག་འདུག་ར། ད་ད་འགྲོ་གི་དེ། གང་གི་སྙིང་རྗེ་འདུག་སྔོན་ལ་མཐིལ་པ་དེ་སྙིང་རྗེ་འདུག་གས། འདི་སྙིང་རྗེ་འདུག་ད་ཨ་ནི་ཡག་པོ་བྱུང་འདུག་དེ་མ་འགྲོ་བ་ད་མི་འདུག་ར། དེ་འགྲོ་གི་འདུག་ར། དེ་སི་ཡང་ཧར་པོ་ལྟ་གི་ཡིན་བསམ་ན་ཡང་པང་གདན་ཡང་འགའ་ཤས་ཧར་པོ་ཡོད་ན་སྙིང་རྗེ་མོ་མཐོང་གི་འདུག་ར། འོ་འདི་བྱས་ནས་དང་པོ་དེ་འདི་ཆགས་ཀྱི་འདུག་ར། སྙིང་རྗེ་མོ་འདུག་ཡ་མི་འདུག་ཨ་ནི་མཆན་ནང་སྐྱོན་རོགས་གནང་། ད་ངས་གཉིས་པ་དེ་ཨ་ནི་སྟོན་གོ་ཨ། འོ་ཡ། ད་དེ་ཕྱུ་པ་གཅིག་ངས་འདི་གྱོན་ཡོང་བ་ད་ད། ཕྱུ་པ་གཅིག་འདི་ར། ཕྱུ་པ་ཀི་རིམ་སྒང་ལ་ཡོན་ཅོག་སྨུག་པོ་གྱོན་ར། ཨ་ནི་འདི་པང་གདན་དེ་བརྒྱབ་ན་སྙིང་རྗེ་མོ་འདུག་ར། འདི་ཡང་བལ་པང་རེད་ད། ཨ་ནི་འདི་སྒང་ལ་མི་འདས། ད་ཡང་གི་པང་གདན་གཉིས་སྟོན་གོ་ཨ། འདི་སྒང་ལ་འདི་བལ་པང་འདི་བརྒྱབ་ན་ཏིས་ཡང་འོད་མེད་རྒྱུ་རོ་ཞིག་འདུག་ཨ་ར། ཨ་ནི་ཁ་སང་ང་ཚོ་གཞས་འཁྲབ་དུས་མ་ལ་ངེད་ཀྱིས་འདི་གྱོན་འདུག་ཨ་ར། འདི་གི་འོད་ཅིག་བརྒྱབ། ཨ་ནི་ཉི་མ་འོད་ཅིག་བརྒྱབ། ཨ་ནི་འོ་འདི་བྱས་ནས་ཡང་འོད་ཚོགས་འགྲོ་ཞིག་མཐོང་རྒྱུ་ཡོད་ས་རེད་ར། བརྙན་ཐུང་ནང་ལ། ཨ་ནི་ཡང་འདི་སི་ཤིང་། སི་ཤིང་བརྒྱབ་ཀྱི་ཡིན་བསམ་ན་ཡང་སི་ཤིང་བརྒྱབ་ན་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། སྙིང་རྗེ་མོ་དཔེ་མཐོང་གི་འདུག་ཨ་ནི་བལ་པང་བརྒྱབ་ན་ཡང་འོད་འདི་མི་འདུག་ར། གཞན་པ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་ཤག་ཡིན་ནའང་ད་ཁྱེད་རང་ཚོས་ཡང་ཀ་མེན་ནང་ལ་བྱེད་རོགས་བྱེད་ད་ར། ག་འདྲས་འདུག་ལབ་ནས། བརྙན་གོན་རྒྱུ་སི་ཤིང་འདི། བལ་པང་འདི་སྙིང་རྗེ་འདུག་སི་ཤིང་འདི་སྙིང་རྗེ་འདུག་སྙིང་རྗེ་འདུག་ད་ཨེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། ཡར་འཐེན་གྱི་ཡ། ཨེ་འདྲ་བྱས་ནས་ཡར་འཐེན་བཞག་གི་ཡོད། འོ་ཡ། ད་ཨེ་འདྲ་ཕྱུ་པ་གི་རེ་སྒང་ལ་མི་འདས་འོན་ཇུ་དཀར་པོ་གྱོན་ན་ཡང་སྙིང་རྗེ་མོ་མཐོང་གི་འདུག་ཕྱུ་པ་གི་རེ་སྒང་འོན་ཇུ་དཀར་པོ་གྱོན་ན་ག་རེ་མཐོང་གི་འདུག་ན་ཅེ་གཙང་མ་མཐོང་ཡ་ཅོ། འོ་འདི་འདྲ་མཐོང་གི་འདུག་ཐག་རིང་པོ་ནས་ལྟ་ན་དམར་པོ་མང་མདོག་ཁ་པོ་ཞིག་མཐོང་གི་འདུག་ཡིན་ནའི་འདི་ལ་གི་རེ་ཡོད་རེད། འདི་གི་རེ་དང་དཀར་པོ་འདུག་ཨ་ར། ཐག་རིང་པོ་ནས་དམར་པོ་མང་མདོག་ཁ་པོ་འདྲ་ཞིག་མཐོང་གི་འདུག་ཡང་འདི་པང་གདན་ད་ག་རང་སྒང་ལ་མི་འདས་ཕྱུ་པ་གི་རེ་སྒང་ལ་འོན་ཇུ་མེ་རུན་གྱོན་ན་སྙིང་རྗེ་མོ་མཐོང་གི་རེད། ཕྱུ་པ་གི་རེ་སྒང་ལ་འོན་ཇུ་དམར་པོ་གྱོན་ན་སྙིང་རྗེ་མོ་མཐོང་གི་རེད། ད་ངས་དམར་པོ་གྱོན་ན་མེ་རུན། འོ་ཡ། ད་ངས་ཕྱུ་པ་འོན་ཇུ་མེ་རུན་གྱོན་ནས་སྟོན་དགོས་ལ་ས་ད་འདི་ཡིན་ཏེ། ཕྱུ་པ་ད་ག་རང་རེད་ར། པང་གདན་ད་ག་རང་རེད། ཕྱུ་པ་ད་ག་རང་རེད། པང་གདན་ད་ག་རང་རེད་ར། ད་འོན་ཇུ་དམར་པོ་ལས་མི་འདུག་ངས་འདུག་སེ་ལྟ་ཡིན་པ། མེ་རུན་གྱོན་ནས་སྙིང་རྗེ་འདུག་དེ་མཐིལ་པོ་ཆེ་ར། སྙིང་རྗེ་མོ་འདུག་ཕྱུ་པ་གི་རེ་སྒང་ལ་འོན་ཇུ་མེ་རུན། སྙིང་རྗེ་མོ་མཐོང་གི་འདུག་པང་གདན་དང་ཕྱུ་པ་རང་འཇགས་རེད་ད། འོན་ཇུ་གཅིག་པུ་གཅིག་འགྱུར་བ་བཏང་རེད། ད་ད་ར་རྣམ་པ་ལྷན་རྒྱས་ཚང་མ་གང་གི་སྙིང་རྗེ་མོ་འདུག་གང་གི་སྙིང་རྗེ་མོ་བསམ་ན་ནི་ང་ལ་རོགས་བྱེད། འོ་ཡ། ད་ཡང་དེ་ཕྱུ་པ་དང་འོན་ཇུ་ད་ག་རང་བྱས་ར། ཡང་པང་གདན་འདི་མེད་ན་མི་འདས་ཡང་པང་གདན་གཞན་པ་གི་སྙིང་རྗེ་མོ་འགྲོ་གི་རེད། ད་ངས་པང་གདན་གཞན་པ་ཞིག་སྟོན་མི་འདས་ཡང་པང་གདན་གཅིག་འདི་གྱོན་ན་སྙིང་རྗེ་མོ་མཐོང་གི་རེད། དེ་གཞན་པ་དེ་དཔེ་སྙིང་རྗེ་མོ་རེད། ད། འདི་དེ་ཚ་པོ་མཐོང་གི་འདུག་ར། མཆིན་པ་དེ། དེ་དཔེ་སྙིང་རྗེ་མོ་ཡོད་རེད། དེ་སི་ཊོན་སི་ལབ་པ། འདུག་ར། འདུག་བྱས། འོ་ཡ། ད་ཕྱུ་པ་གཅིག་འདི་ཆགས་ཡོད་འདུག་ར། སྨུག་པོ་སྒང་ལ། དེ་ཟིང་གེ་རོ་ཞིག་གྱོན་ར། ཨེ་འདྲ་ད་ནི་སྙིང་རྗེ་མོ་མེད་གེ་རོ་ཞིག་ད། པང་གདན་རྒྱག་གི་ར་ལེན་མ་ཡོད་ར་བད། ཨ་ནི་སྨུག་པོ་དང་ཟིང་གེ་ལེན་པོ་མེད་གེ་རོ་ཞིག་ད། འོ་འདི་བྱས། ཡང་པང་གདན་མཉམ་དུ་ལ་མི་འདས་དཔེ་མེ་ཅིང་ཡག་པོ་འགྲོ་གི་འདུག་ང་ཡི་པང་གདན་འདི་དང་པོ་མཐོང་དུས་མ་ཟིང་གེ་མང་ང་ལ་ག་འདྲ་གྱོན་དགོས་ན་བསམ་སི་ད་ར་ཡ། ཨ་ནི་རྗེས་ལ་ཡང་འདུག་བྱས་ནས་མེ་ཅིང་བྱས་ནས་གྱོན་ར། དཔེ་སྙིང་རྗེ་མོ་འདུག་དཔེ་སྙིང་རྗེ་མོ་འདུག་ལ་སི་ད། ཁྱེད་རང་ཚོའི་ལ་ད་ར། ང་རང་གི་ད་ད་ལྟ་འདི་ཡོད་ར་ཁ་ས། ཕྱུ་པ་ཡོད་རྒྱུ་ནང་ནས་མི་འདས་འདི་དགའ་ཤོས་ཡོད། ང་འདི་མང་ཤོས་གྱོན་གྱི་ཡོད་སློབ་གྲྭ་འགྲོ་དུས་མ་ལ། འདི་དཔེ་དགའ་བོ་ཡོད། འདི་ཕྱུ་པ་དེ་འོན་ཅུ་དེ་ཨ་ནི་པང་གདན་འདི་ཧར་པོ་གྱོན་དུས་མ་ལ་ད་ག་རང་གྱོན་འགྲོ་གི་ཡོད་སློབ་གྲྭ་ལ། དཔེ་སྙིང་རྗེ་མོ་མཐོང་གི་འདུག་མཐོང་གི་འདུག་ལ་སི་ད། ག་ལ་བ། སྙིང་རྗེ་མོ་མཐོང་གི་འདུག་ཨེ་ལ་བ་ར་ད། ད་འདི་ཕྱུ་པ་འདི་ར། འདི་ཕྱུ་པ་འདི་ལ་འདི་ཕྱུ་པ་དང་འོན་ཅུ་པང་གདན་བྱོས་ར། འོ་འདི་སྒང་ལ་ང་ཨ་ནི་ཡར་ཀླུང་ལྕང་ཤ་གི་ད་ཤོཊ་བཟོས་ད་ང་ཚོ་གཞས་འཁྲབ་ནི། འོ་འདི་འདྲ་ཅིག་བླུགས་ཡོད་ར། འོ་འདི་མི་ཚང་མ་གི་དཔེ་སྙིང་རྗེ་མོ་འདུག་ལ་སོ། ཨ་ནི་འདི་ལྟ་ད་ར། འདི་དེ་ཁ་སང་ང་ཚོ་ནེ་བི་བྷ་ལུ་ལབ་ཀྱི་ར། སྔོ་ནག་སྔོ་ནག་ཡང་འདི་སྙིང་རྗེ་དེ་རེད་ཤག་འདི། འདི་དཀར་པོ་འདི་གང་ཆགས་ས། པང་གདན་ངེད་ཀྱི་འདི་སྒང་ལ་འདི་གྱོན་ནས་འཁྲབ། པང་གདན་འདི་བལ་པང་རེད་དོ། འོ་འདི་གི། འདི་བལ་པང་རང་རེད། འདི་གྱོན་ནས་འཁྲབ་ཡིན་པ། འདི་སྙིང་རྗེ་མོ་མཐོང་གི་འདུག་ལ་སོ། སི་ཤིང་ཉོས་པ་ཡིན་ན་ར། སི་ཤིང་ཉོས་པ་ན་སི་ཤིང་མཐོང་གི་འདུག་དེ། དེ། སྙིང་རྗེ་མོ་མཐོང་གི་འདུག་ཨེ། ང་རྐང་པ་དེ་ཁ་ས་ཧིལ་མཐོན་པོ་ཞིག་གྱོན་འདུག་ཡ། འོ་དེ་རྐང་པ་ཡོད་ན་འདུག་དེ། འདི་གྱོན་ནས་པ་སྙིང་རྗེ་མོ་མཐོང་གི་འདུག་ད་ད་ར། ཕྱུ་པ་པང་གདན་མི་ཆུ། དེ་སྙིང་རྗེ་མོ་འདུག་ད་ང་རང་སྙིང་རྗེ་མོ་འདུག་ལ་དེ་ཡི་འདུག་ད་རྣམ་པ་ལྷན་རྒྱས་ཚོ་ཡིན་ད་ད། ཟི་རོ་ཆི་ཨ་ནི་ཆེ་ཡིན་གཅིག་སྐྱོན་རོགས་གནང་། ར་ད་ངས་གཞན་པ་ཞིག་སྟོན་དགོས་ར་ཡང་། ཕྱུ་པ་སྔོ་ནག་གང་ལ་མི་འདྲ། འོན་ཅུ་ལྗང་གུ་གྱོན་ན་ཡང་སྙིང་རྗེ་མོ་མཐོང་གི་འདུག་ཕྱུ་པ་སྔོ་ནག་གང་ལ་འོན་ཅུ་ལྗང་གུ་གྱོན་ན། པང་གདན་ཧར་པོ་གྱོན་དགོས་བསམ་ན་མི་འདྲ། དེ་ཚོ་སྙིང་རྗེ་མོ་འདུག་ར། འདི་པང་གདན་འདི་བལ་ཡུལ་ནས་རེད། ཉི་མ་ང་ཐེངས་གཅིག་བལ་ཡུལ་ལ། ང་དང་པཱ་ལགས་ང་ཚོ་འགྲོ་དུས་མ་ལ་ངའི་པཱ་ལགས་ཀྱིས་ང་ལ་ལག་རྟགས་སྤྲད་སོང་། ངའི་པཱ་ལགས་ཀྱིས་ང་ལ་རྔན་པ་སྤྲད་རྒྱུ་རེད། ད་བལ་ཡུལ་གྱི་བལ་པང་ཡག་པོ་འདུག་འདི། དེ། ཕྱུ་པ་སྔོ་ནག་སྒང་ལ་འོན་ཅུ་ལྗང་ནག་གྱོན་ན་ཨེ་འདྲ་འགྲོ་ཞིག་འདུག་དེ་པང་གདན་གཅིག་ད་ག་རང་ད་ག་མི་འདེ། འདི་པང་གདན་དེ་དཔེ་སྙིང་རྗེ་མོ་ཡོད་རེད། འདི་པང་གདན་དེ་བལ་ཡུལ་ནས་རེད། ངའི་ཨ་ཅག་ལ་རྔན་པ་སྤྲད་ཤག་ར། ཨ་ཅག་གིས་ང་ལ་སྤྲད་ས། འདི་པང་གདན་དེ་དཔེ་ཡག་པོ་ཡོད་རེད། བལ་པང་ནང་བལ་པང་རྫིག་པོ་ཞིག་འདུག་འདི་རེད། དེ་སྙིང་རྗེ་མོ་ཡོད་རེད་དེ། ད་ད་ངས་པང་གདན་གཉིས་གཉིས་གྱོན་དགོས་རེད་ད། གང་གི་སྙིང་རྗེ་ན་རྣམ་པ་ལྷན་རྒྱས་ཚོ་ཚོ་ཡང་གདམ་ག་བྱེད་ད་ར། ཡང་ཧ་གོ་ར། ང་ད་པང་གདན་སྐེ་རགས་མང་ཆེ་བ་ནང་ལོགས་ལ་དགོས་འདུག་ཟིན་ན། འདི་རྡོག་རྡོག་མཐོང་གི་ད། འདུག་སེ་ཡར་འཐེན་བཞག་ཡ། ལགས་སོ། འོ་ཡ། ད་ཕྱུ་པ་ནག་པོ་སྒང་ལ་ངས་འོན་ཅུ་འདི་གྱོན་ཡོད་པ། ད་མ་གཞི་ནག་པོ་སྒང་ལ་མི་འདས་ག་རེ་གྱོན་ན་དཔེ་སྙིང་རྗེ་མོ་མཐོང་གི་འདུག་ཨ་ར། ད་ང་ད་ལྟ་པང་གདན་གཅིག་ལྟ་ཡ་ཡིན་པ། པང་གདན་འདི་ལ་དཔེ་བའི་འོན་ཅུ་ཅིག་གྱོན་ན་བསམ། པང་གདན་འདི་ལ་འདི་འོན་ཅུ་མང་པོ་འདུག་ར། འོ་འདི་གི། ད་སྐམ་པོ་རང་འཇགས་ཆགས་ར། ཕྱུ་པ་རྙིང་པ་དེ་ཚོ་ཏག་ཏག་འགྲོ་གི་འདུག་པང་གདན་འདི་ལ་ལྟ་ད་ར། འདི་ཚོས་གཞི་འདི་དང་ནག་པོ་འདུག་བ་ར། འོ་འདི་བྱས་ན་ངས་ཕྱུ་པ་ནག་པོ་སྒང་ལ་འདི་གྱོན་ཡིན། ད་ད་ར། ད་ཕྱུ་པ་མང་དྲགས་ཤག་ད་ད་ལས་ཀ་དེ་ཚང་མ་སྟབས་ཚིག་རྒྱག་ད་ཡ། འདི་པང་གདན་དེ་སི་ཤིང་རེད། ཨ་ཡ། ད་དེ་གོས་ཆེན་གཅིག་རང་ཅིག་ཡོད་ར། དེ་མ་ལས་གོས་ཆེན་མང་པོ་བཟོས་མེད་ར། ཡ་ད་ང་ལ་དེ། འདི་ངེད་ཀྱི་ཨ་ནི་ཆང་ས་གི་ཕྱུ་པ་རེད། པང་གདན་ལ་ད་དེ་གྲོགས་དན་བྱེད་དགོས་ཤིག་གར་ཚོ་ར། པང་གདན་ལ་གྲོགས་དན་ཡོད་རྒྱུ་དེ་ང་འདི་མ་ཤི་མེད། པང་གདན་ལ་གྲོགས་དན་གར་རྒྱུ་དེ་ང་ཞེ་དྲག་དགའ་གི་མི་འདུག་ར། འོ་འདི་བྱས་ནས་ཆང་ས་ལ་ད་དེ་སར་པོ་གྱོན་དགོས་རེད་ལབ་ཀྱི་འདུག་ཡ། འོ་འདི་བྱས་ན་ནི་འདི་རང་གྱོན་རྒྱུ་རེད། འདུག་སེ་བྱས་ནས་རེད། ད་ག་ལ་ཐེ་པོ་འདུག་ད། ཡིན་ན་ཆང་ས་སྐབས་སུ་ངས་འོག་འཇུག་འདི་གྱོན་ཡོད་མ་རེད། འོག་འཇུག་སྔོན་པོ་ཞིག་འདུག་འདི་སྔོན་པོ་ཞིག་འདུག་འོ་འདི་གྱོན་རེད། རྗེས་ལ་ཡང་འདི་སྙིང་རྗེ་མོ་མཐོང་ས་ཕྱུ་པ་འདི། ད་འདི་ཏེ་སར་པོ་འདུག་ར། སར་པོ་མ་གྱོན་ན་ཡང་ད་ཅི་ངས་ལ་ངས་སྨུག་པོ་ཞིག་གྱོན་ས་འདི། འདི་རང་གྱོན་ན་དཔེ་སྙིང་རྗེ་མོ་མཐོང་ས་རེད། ཡིན་ན་མ་ཆགས་མི་འདུག་ད་ད་འདི་པུ་ར། མེ་ཏོག་ཡོད་རྒྱུ་འགྲོ་གྱོན་ན་མི་འདྲ། སིམ་པལ་ནང་པང་གདན་གྱོན་གྱི་མེད་ན་ཨེ་འདྲ་རང་སྙིང་རྗེ་མོ་འགྲོ་ཞུ་ད་ར། པང་གདན་གྱོན་པ་ཡིན་ན་ར། ང་འདི་འགྲོ་གྱོན་གྱི་མེད། འདི་འདྲ་རང་གྱོན་གྱི་ཡོད་ད་ར། ང་ཡང་ར་ཕྱུ་པ་དང་འཇུ་པང་གདན་གྱོན་གྱི་ར། ཡང་མཚམས་མཚམས་སྙིང་རྗེ་མོ་ཡང་གཞན་པ་ཅིག་ལེན་པོ་མཐོང་གི་ཡོད་ན་མི་འདྲ། ཡང་གྱོན་བཞག་གི་ཡོད། ཡང་མིག་ལ་ཡང་སྙིང་རྗེ་མོ་མཐོང་འགྲོ་གི་འདུག་ར། འོ་འདི་བཞིན་ད་ག་རང་འོག་འཇུག་པང་གདན་སེཊ་རང་བྱས་ནས་བཞག་གི་མེད། ཡང་ག་རེ་ཐེབས་ན་ཡང་སོ་སོ་ལག་པ་ལ་སྙིང་རྗེ་མོ་མཐོང་ན་ཡང་མེར་ཆགས་ཀྱི་འདུག་བསམ་ན་ཡང་གྱོན་བཞག་གི་ཡོད། དེ་དེ་རྒྱུ་ཆ་དེ་འདི་རེད་དོ་ར། སིལ་ཀི་རེད་ད། བེབ་འདི་རེད། ཤུག་ཤུག་རེད་དོ་ར། འོ་ཡ། ད་ཕྱུ་པ་མཐའ་མ་འདི་འདི་རང་ཡིན་ར། དེ་འདི་སྒང་ལ་སྔོན་བྱས་ན་བོད་སོག་འོག་འཇུག་ཅིག་ཡོད་ད་ར། ཨ་ནི་འདི་བྱས་ནས། ད་གལ་སྲིད་སོ་སོ་གི་འདི་སྒང་ལ་ད་ང་རང་ཚོ་ནམ་རྒྱུན་གྱི་འོག་འཇུག་ནོར་མལ་འོག་འཇུག་གྱོན་གྱི་ཡིན་བསམ་ན་ར། ད་ང་ཚོ་གལ་སྲིད་གསར་པ་བཙེམ་ཡས་ཡིན་ན་ཨ་ནི་འོག་འཇུག་ཕུ་ཐུང་ཅིག་འདུག་འདི་ཕུ་ཐུང་རིང་ཆེན་པོ་བཙེམ་ཡས་གལ་ཆེན་པོ་རེད་ཤག་ཕུ་ཐུང་ཆེན་པོ་ཡོད་ན་ཨ་ནི་འདི་ཕུ་ཐུང་ཆེན་པོ་ཡོད་དུས་མ་ནོ་ནང་ལོགས་ཨ་ནི་སྟབས་ཅིག་རྒྱབ་དུས་མ་ནོ་ལས་སླ་པོ་འདུག་ལ། ད་འདི་ཕུ་ཐུང་འདི་ཏོག་ཙམ་ཆུང་ཆུང་ཡོད་དུས་མ་ནོ་ཏོག་ཙམ་དེ་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་ད་འདི་ཡིན་ཡ། འགའ་ཤས་ཀྱིས་འདི་སྒང་ལ་ཕྱུ་པ་གྱོན་གི་པང་གདན་གྱོན་གི་འདུག་ར། འགའ་ཤས་ཀྱིས་གྱོན་གི་མི་འདུག་ར། ང་འདྲ་བོ་ཞུ་ན། འདི་འོག་འཇུག་འདི་དམར་པོ་ཡིན་དུས་མ་ལ་མི་འདེ། འོག་འཇུག་འདི་དམར་པོ་ཡིན་དུས་མ་ལ་པང་གདན་འདི་ཏིས། འདི་དམར་པོ་མང་པོ་ཡོད་གི་ཅིག་གྱོན་ན་བསམ་སོང་། ང་ཅི་ཁ་སང་ང་འདི། Teachers' Day་ལ་གྱོན་ཡོང་པ། ན་Teachers' Day་ལ་ཡོད་ད་ག་རང་གྱོན་ཡོང་པ། འདུག་སེ་བྱས་ནས་གྱོན་ན་ར། ཨོ་སི་མཐོང་གི་རེད། པང་གདན་གྱོན་ན་སྙིང་རྗེ་འདུག་མ་གྱོན་ན་མང་ཆེ་ད་གྱོན་གི་མི་འདུག་ར། བལྟས་ན་ངས་གཞས་འཁྲབ་དུས་མ་ལ་ངས་འདི་གྱོན་ཡོད་པ། པང་གདན་གྱོན་ཡོད་པ། ན་Teachers' Day་སྐབས་སུ་ལ་ངས་པང་གདན་གྱོན་མེད། གྱོན་མ་གྱོན་ལ་ཁྱད་པར་རེད་ས་རེད། མ་གྱོན་ན་འགྲིག་གི་རེད་ལབ་ང་ལ་ངས་ཅིག་གོ་ཡ་ད་གོ་སོང་། ཡིན་ན་ཡང་ཡང་འགའ་ཤས་ཡང་པང་གདན་གྱོན་གི་འདུག་ར། པང་གདན་གྱོན་ན་འདུག་སེ་བྱས་ནས་གྱོན་ན་སྙིང་རྗེ་འདུག་འོ་ཡ། ད་ཕྱུ་པ་ངས་འདི་མཐའ་མ་ཡིན་ལ་ས། ཨ་བྱེད་ཀྱི་བྱེད་ཀྱི་ལ་ང་འདི་ཁ་འབྱར་དེ་མཐོང་ས་ར། ངས་གོན་བཞིན་པ། དེ་འདི་དམར་པོ་བྱས་ནས་འདི་མི་དམར་པོ་ལེན་པོ་ཡོད་ཀྱི་རོ་ཞིག་འདུག་ར། འདི་ཁ་འབྱར་དེ་ངའི་པཱ་ལགས་ཀྱིས་བཙེམས་རྒྱུ་རེད། པཱ་ལགས་ཀྱིས་བླ་མ་ལ་ཆང་ས་སྐབས་སུ་མཉམ་པོ་སྒྲིག་རྒྱུ་རེད། འོ་དེ་མཐོང་སོང་གོན་བཞིན་པ། སྙིང་རྗེ་མོ་འདྲ་ཞིག་འདུག་ར། ང་ཚོ་ཨེ་འདྲ་བྱས་ཡང་གཞས་འཁྲབ་དུས་ཡང་ཨེ་འདྲ་འདི་ཕུ་ཐུང་གཅིག་ཡར་ལོག་གཅིག་མར་མར་ལོག་ཨེ་འདྲ་བྱས་བྱས་ད་ར། ཕུ་ཐུང་གཉིས་ཆ་ཕབ་ན་འདི་སྙིང་རྗེ་ཡོད་ཀྱི་རོ་ཞིག་མཐོང་སོང་། བུ་མོ་ཡོད་དུས་མ་ལ་ཕུ་ཐུང་གཉིས་ཆ་ཕབ་ར། ང་ཚོ་ནམ་རྒྱུན་བཟོ་ཡ། འདུག་སེ་ཅིག་བྱས་ན་སྙིང་རྗེ་མོ་མེད་འགྲོ་བསམས། འདི་མ་ལ་འདུག་སེ་བསྡམ་རྒྱུ་ཡང་ང་ཚོ་གི། འདི་འདྲ་བསྡམས་བཞག་ན་ཡང་འགྲིག་ཤག་འདི་མ་ལ་འདུག་སེ་བསྡམ་རྒྱུ་ཡ་ར། འདུག་སེ་བསྡམས་ན་ཡང་འགྲིག་ཤག་ད་དེ་ང་གཞས་ཅིག་འཁྲབ་དགོས་འདྲ་ཡང་མ་འགྲོ། གཞས་འཁྲབ་དགོས་འདྲ་ཡང་མ་འགྲོ་འདུག་ར། ཡ་ཡ་ད་དེ་དཔེ་ཆེན་པོ་འདུག་ད་ལ་ང་ག་ཅི་ར། ཡ་ཡ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་མགོ་ནས་བྱས་ནས་མཇུག་བར་དུ་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཤིན་ཏུ་ཆེ་གནང་། ཨ་ནི་ད་ལྟ་ངའི་ཕྱུ་པ་སྟོན་མཁན་ཚང་མ་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་དགའ་བོ་བྱུང་སོང་ན་ཨ་ནི་ཡིན་གཅིག་མཆན་སྐྱོན་རོགས་གནང་། ཨ་ནི་གང་གི་སྙིང་རྗེ་མོ་འདུག་ལབ་རོགས་གནང་། ཨ་ནི་ད་དུང་ཨ་ནི་མུ་མཐུད་ནས་ཨ་ནི་བརྙན་ཐུང་མང་པོ་བཟོ་ཐུབ་པའི་རེ་བ་དང་སྨོན་ལམ་ཡོད། ཨ་ནི་རྣམ་པ་ལྷན་རྒྱས། ཐུགས་རྗེ་གནང་། ང་འདི་གྱོན་ནས་གཞས་ཅིག་འཁྲབ་པ་ཡིན་ད། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཤིན་ཏུ་ཆེ་གནང་།